ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པའི་བདེ་ལེགས་དང་། ཕྱི་རྒྱལ་ཡུལ་གྲུ་གར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ཅེས་ཞུ་གི་ཡིན། རྣམ་རྒྱལ་བསྟན་འཛིན་ནས། དེ་རིང་གི་བརྙན་ཐུང་འདི་ག་རེ་ཟེར་བ་ཡིན་ན། ཨ་ནི་གཟའ་ལྷག་པ་གོང་ས་མཆོག་སྐུ་ཡི་ལྷག་དཀར་ཉིན་མོ་ལ། ཨ་ནི་དེ་རིང་ནི་ང་ཚོ་གི་རྒྱལ་རབས་ལོ་རྒྱུས་ཀྱི་མཁས་དབང་ཆུང་ཆུང་ཅིག་ཨ་ནི་རྒན་གཉན་ཐར་ལགས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་14པའི་མཛད་རྣམ་སྙིང་བསྡུས་ཅིག་གསུང་གནང་གི་རེད། དེ་ལ་ཚང་མས་ཐུགས་སྤྲོ་ཡོད་པའི་རེ་བ་ཞུ་གི་ཡོད། དེ་དང་མཉམ་དུ་ཨ་ནི་ག་རེ་ཞུ་ཡས་ཡིན་ཟེར་ན། ད་དུང་རྒྱབ་སྐྱོར་གནང་གི་འདུག་དེ་ཡིན་ནའི་འདི་ལ་མང་ང་ཅིག་མི་མང་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞེས་ཞུ་ཡས་ཡིན། རྣམ་རྒྱལ་བསྟན་འཛིན་ནས། དེ་རིང་གི་བརྙན་ཐུང་འདི་ཨ་ནི་གཟིགས་མོ་སྤྲོ་ཡོད་རེ་བ་དང་ཨ་ནི་འགོ་འཛུགས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། གཟིགས་མོ་འགོ་འཛུགས་ཞུ་གི་ཡིན། ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དེ་རིང་རྒན་གཉན་ཐར་ལགས་ཕེབས་གནང་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། ད་གཙོ་བོ་འདི་ག་རེ་རྒན་ལགས་ཁོ་རང་ག་རེ་ཟེར་ན། ང་ཚོ་གི་ཨ་ནི་དགེ་རྒན་རྒྱལ་རབས་ལོ་རྒྱུས་ཀྱི་མཁས་དབང་ཆེན་པོ་ཟེར། མཁས་དབང་ཆུང་ཆུང་ཟེར་ན་རེད། རྒན་ལགས་ཁོ་རང་གདན་འདྲེན་ཞུས་ཤག་སྔོན་མ་ནས་ངས་རེ་བ་རྒྱག་ཡིན། ད་ལྟ་ཐུག་པ་ཨ་ནི་རེ་བ་དེ་སྒུག་བསྡད་ཡིན། དེ་རིང་ཁྱེད་རང་གིས་དུས་ཚོད་བཏོན་བྱས་འདི་ལ་ཕེབས་པ་རེད། ངས་སྙིང་ཐག་པ་ནས་རྣམ་རྒྱལ་བསྟན་འཛིན་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། རྒན་ལགས་ཁོ་རང་གིས་དེ་རིང་རེས་གཟའ་ལྷག་པ་ལྷག་དཀར་སྐུའི་རྒྱལ་བ་རིན་པོ་ཆེ་སྐུ་ཡི་བླ་གཟའ་ཡིན་པས་སོང་ཙང་། རྒྱལ་བ་རིན་པོ་ཆེ་གི་མཛད་རྣམ་སྙིང་བསྡུས་མདོར་བསྡུས་ཤིག་རེད། ཨ་ནི་མང་པོ་ཞུ་དགོས་བྱུང་ན་ཉི་མ་ཉིན་གང་ལྷག་གི་རེད། ད་ངས་སྙིང་བསྡུས་མདོར་བསྡུས་ཅིག་ཞུ་རོགས་བྱེད་ཟེར་ནས་རྒན་ཁོ་རང་ལ་ངས་ཞུས་བཞག་ཡོད། རྒན་ལགས་ཁོ་རང་དེ་འདྲའི་གི་དུས་ཚོད་བཏོན་ནས་འདི་ལ་ཕེབས་པ་རེད། རྒན་ལགས་ནི་ད་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་སྙིང་བསྡུས་ཤིག་གསུང་གནང་དང་རྒན་ལགས། ཨོ། རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཨ་ནི་རྣམ་རྒྱལ་གྱི་ཆོས་ཉིད་ལ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་རྣམ་རྒྱལ་གྱི་ག་རེ་ཟེར་ན་ལྷག་དཀར་གྱི་ཉིན་མོ་ཞིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ཐུང་ཐུང་སྟབས་བདེ་ཅིག་ཨ་ནི་ཅིག་བཤད་རོགས་ང་ལ་གསུངས་སོང་། ཨ་ནི་ད་ཐང་ཐང་ཉིད་དེ་ལས་རིམ་དེ་སྒྲིག་རྒྱུ་དེ་ལས་རིམ་དེ་མ་སྒྲིག་པ་ན་རྣམ་རྒྱལ་གྱི་ཆུང་བསྡད་བཅུག་མི་འདུག་ཨ་ནི་ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་སྐོར་དེ་ལ་ཚང་མ་གི་རྒྱུས་མངའ་ཏན་ཏན་ཡོད་ཤག་རེད། ད་ཡིན་ན་འདི་ནས་ང་ཚོ་སྟབས་བདེ་ཅིག་ནས་ཐུང་ཐུང་ཞིག་རྣམ་པ་ཚོ་ཞུས་པ་ཡིན་ན། དེ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ལྟ་ས་དེབ་མང་པོ་ཡོད་རེད། དང་པོ་དེ་ལ་ངས་དེབ་ཁ་ཤས་ཤིག་ངོ་སྤྲོད་བྱས་ན་བསམ་སོང་། རྣམ་པ་ཚོས་ཞིབ་ཚགས་གཟིགས་སྙིང་བྲོ་ཡིན་ན། གཅིག་དེ་ད་ཚང་མས་ཕལ་ཆེར་མཁྱེན་གསལ་ཡིན་གྱི་རེད། སྐྱབས་མགོན་རིན་པོ་ཆེ་གི་རང་རྣམ་ཁོང་རང་གིས་ཨ་ནི་གསུང་ཆོག་གི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལ་ཡོད་དེ། ད་རྒྱ་ཡིག་དབྱིན་ཇི་བོད་ཡིག་ད་སྐད་ཡིག་མང་པོ་སྒང་ལ་ཡོད་དེ་རེད། དེ་གཅིག་རེད། ཨ་ནི་གཞན་པ་དེ་ཕྱི་ཡུལ་གྱི་རང་དབང་ཡང་ན་བཙན་བྱོལ་ཁྲོད་ཀྱི་རང་དབང་ལབ་ཡོད་དེ་དེ་རེད། ད་དེ་དེ་རྗེས་ནས་བརྩམས་རྒྱུ་རེད། སོང་ཙང་དེ་དཔེ་སྐད་གྲགས་ཆེན་པོ་རེད། བོད་ཡིག་དང་དབྱིན་ཇི་རྒྱ་ཡིག་ཚང་མ་ནང་ལ་ཡོད་རེད། ཨ་ནི་ད་དུང་གཞན་པ་ཅིག་དེ་ག་རེ་ཟེར་ན། ད་མཛད་རྣམ་རྩོམ་སྒྲིག་ཚོགས་ཆུང་གིས་ཨ་ནི་བརྩམས་གནང་བསྡད་རྒྱུ། ད་ལྟ་བར་དུ་དེབ་དྲུག་བདུན་ཙམ་ཕྱི་ལོགས་ལ་ཐོན་རེད། ད་དུང་མུ་མཐུད་དུ་མཛད་རྣམ་དེ་ཁ་གསབ་བྱས་ནས་འགྲོ་བཞིན་པ་རེད། འོ་དེ་ཚོ་ཡང་གཟིགས་ན་ཡོང་གི་རེད་བ། ད་དེ་མ་ཡིན་པའི་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཀྱི་བསྟན་བཅོས་བརྩམས་ཆོས་ཁག་དེ་ཚོ་ད་མང་པོ་མཁྱེན་གྱི་ཡོད་རེད། དེ་ཚོ་ནི་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་དང་མཛད་པ་འཕྲིན་ལས་ལ་རྒྱུས་ལོན་བྱེད་ཡ། སློབ་སྦྱོང་བྱེད་ཡ་དེ་ཡོང་གི་རེད། ཨ་ནི་ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་དང་པོ་ཨ་ནི་རྒྱལ་དབང་སྐུ་ཕྲེང་13པ་དགོངས་པ་རྫོགས་པ་ནས་རྗེས་ནས་ཨ་ནི་བོད་ཀྱི་ད་རྒྱལ་བ་རིན་པོ་ཆེའི་རྒྱལ་ཚབ་དེ་སྟག་བྲག་རིན་པོ་ཆེ་ཡིན་པའི་སྐབས་སུ་ཨ་ནི་ངོས་འཛིན་ཡང་སྲིད་ངོས་འཛིན་གནང་ཐུགས་ཐག་བཅད་རེད། ཐུགས་ཐག་གཅོད་རྒྱུ་དེ་ད་ཚང་མས་མཁྱེན་གསལ་རེད། བོད་ཀྱི་ཤར་ཕྱོགས་མདོ་སྨད་སྐུ་འབུམ་གྱི་ཐག་ཉེ། འོ་དེ་ནས་ཨ་ནི་སྐུ་འཁྲུངས་ཡོད་པ་དེ་ཐུགས་ཐག་བཅད། ཨ་ནི་ལྷ་ས་ལ་གདན་འདྲེན་ཞུས། ཨ་ནི་སྤྱི་ལོ་1950བར་དུ་རྩ་བའི་ཆ་ནས་ད་བསླབ་པ་སློབ་གཉེར་གནང་ནས་བཞུགས་རེད། 50ཐམ་པ་ལོ་གི་ཨ་ནི་ཟླ་བ་10པའི་ནང་གི་ཨ་ནི་ཆབ་མདོ་གི་བོད་དང་རྒྱ་གི་དམག་འཁྲུག་དེའི་སྒང་ནས་དམག་འཁྲུག་དེ་ཕམ་པ་དང་མཉམ་དུ་ཨ་ནི་ཛ་དྲག་གནས་སྟངས་ཞེ་པོ་ཅིག་ཆགས། ཨ་ནི་ཕྱི་ཟླ་11པའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཆོས་སྲིད་གཉིས་ཆར་གྱི་ཐུགས་འགན་དེ་བཞེས་དགོས་ཁེལ་རེད། དེ་ནས་རྗེས་ནས་ཨ་ནི་དེ་རེད། དེ་ནས་1950ཐམ་པ་ལོ་ཕྱི་ཟླ་11པ་ནས་རྗེས་ནས་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་དེ་བཞེས། ཨ་ནི་1951ལོ་ཛ་དྲག་གི་སྒང་ནས་ད་གཅིག་ནས་དམག་ཕམ་ཡོད་རེད། གཉིས་ནས་ད་རྒྱ་ནག་གི་སྟོབས་ཤུགས་དེ་གི་ཕྱོགས་ཡོངས་ནས་བཙན་འཛུལ་བྱས་ནས་ཡོང་དུས་སྒང་ལ་དེ་དུས་ཚོད་དེ་ནང་ལོགས་ལ་ཨ་ནི་དོན་ཚན་17ལབ་ཡ་ཆིངས་ཡིག་དེ་ལ་མིང་རྟགས་བཀོད། དེ་རྗེས་ནས་1951ནས་59བར་དུ་ཨ་ནི་ལྷ་ས་གི་ད་རྒྱ་ནག་གི་གཞུང་དང་བཀའ་ཤག་མཉམ་འབྲེལ་གྱི་ཨ་ནི་སྲིད་བསྐྱངས་པའི་ལོ་རྒྱུས་དེ་རེད། དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་1954ལོ་རྒྱ་ནག་ལ་ཐེངས་གཅིག་ཕེབས་པ་དང་། 1956ལོ་རྒྱ་གར་ལ་ཐེངས་གཅིག་ཕེབས་པ། འོ་འདི་གཉིས་ཆ་ཕྱི་སྐྱོད་ཀྱི་ཡོད། འོ་དེ་གི་ལོ་རྒྱུས་དམིགས་བསལ་རེད། དེ་མ་ཡིན་པའི་ཨ་ནི་1959ལོ་ད་མཐའ་མ་རྒྱ་ནག་གིས་བོད་ཀྱི་ཕྱོགས་ལ་ཨ་ནི་དོན་ཚན་17གྱི་ཆིངས་ཡིག་ནང་ལ་གང་གསལ་བ་ནང་བཞིན་གྱི་མཉམ་གནས་དེ་ཡང་བྱ་མ་ཐུབ་པ་བྱས་ནས། བོད་མི་མང་གི་ད་གྱེན་ལངས་ཆེན་མོ་དེ་བྱས་རེད། དེའི་དུས་ཚོད་དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་དང་བཅས་པ་བཙན་བྱོལ་ལ་ཕེབས། རྒྱ་གར་ལ། དེ་དང་མཉམ་དུ་བོད་མི་ཁྲི་བརྒྱད་ཙམ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་རྗེས་སུ་བཙན་བྱོལ་ལ་ཕེབས་རེད། དེ་ནས་བྱས་ནས་ཨ་ནི་བོད་གཞིས་བྱེས་གཉིས་ལབ་ཡག་གི་ཨ་ནི་ལོ་རྒྱུས་དེ་འགོ་བཙུགས། བཙན་བྱོལ་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་གི་སྣེ་ཁྲིད་འོག་ལ་དབུ་ཁྲིད་ཀྱི་འོག་ལ་ཨ་ནི། བཙན་བྱོལ་བོད་མིའི་སྤྱི་ཚོགས་ལབ་ཡ་འདི་གསར་འཛུགས་བྱས་རེད། ད་འདི་ཚོགས་སྡེ་ཆེན་པོ་ད་རྒྱ་གར་ནང་ལོགས་ལ་མཚོན་པ་ཡིན་ན་སྤྱིར་བཏང་རྒྱ་བལ་འབྲུག་གསུམ་ནས་དང་པོ་དེ་གི་གཞིས་ཆགས་དེ་འཛུགས་སྐྲུན་བྱས་རེད། རྒྱ་གར་དང་བལ་ཡུལ་དང་འབྲུག་གསུམ་གྱི་ས་ཆ་ནས་འཛུགས་སྐྲུན་བྱེད་རྒྱུ་གི་བོད་མིའི་སྤྱི་ཚོགས་སྒྲིག་འཛུགས་དེ་གཞུང་དེ་རྡ་རམ་ས་ལ་ལ་བྱས། ཨ་ནི་སྤྱི་ཚོགས་རྣམ་པ་དེ་ཡིན་པ་ན་དགོན་སྡེ་སློབ་གྲྭ་གཞིས་ཆགས། ཨ་ནི་ད་ཅིག་འཚོ་ཐབས་ཀྱི་ད་བཟོ་གྲྭ་ལ་སོགས་པ་གཞན་པ། དེ་ནས་ཕྱི་ལོགས་ལ་འབྲེལ་བ་འཛུགས་རྒྱུ། དེ་འདྲ་གི་གནས་སྟངས་མང་པོ་ཅིག་སྒང་ནས་ཨ་ནི་བཙན་བྱོལ་བོད་མིའི་གཞིས་ཆགས་འདི་ཡོངས་སུ་གསར་འཛུགས་བྱས་འདི་མཛད་པ་ཆེན་པོ་གཅིག་རེད། དེ་ནས་གཞན་པ་གཅིག་དེ་ག་རེ་རེད་ཟེར་ན། བཙན་བྱོལ་ལ་ཕེབས་པ་ནས་བྱས་ནས་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་དེ་ལ་འགྱུར་བ་བཏང་ནས་ཆབ་སྲིད་ཀྱི་ལམ་ལུགས་དེ་སྔོན་མ་གི་ལམ་ལུགས་མ་ཡིན་པ་བྱས་ནས། མང་གཙོ་གི་གཞུང་གི་ཕྱོགས་ལ་ཕར་བསྒྱུར་ནས་རིམ་པ་བཞིན་དུ་ཨ་ནི་གོམ་པ་དེ་མདུན་སྐྱོད་བྱས་ནས་ཡར་རྒྱས་བཏང་དང་བཏང་བཞིན་པ། འོ་དེ་འདྲ་བའི་གནས་སྟངས་ཅིག་འདུག་གང་ལ། གཞུང་གི་ཆབ་སྲིད་ཀྱི་འཛིན་སྐྱོང་གི་ལམ་ལུགས་དེ་འགྱུར་བ་བཏང་ཡ་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་སྲིད་ཕྱོགས་ཀྱི་མཛད་པ་ནང་ལོགས་ནས་མཛད་པ་གལ་ཆེན་པོ་གཅིག་ཆགས་ཡོད་རེད། དེ་ནང་བཞིན་ཨ་ནི་ད་དཔེར་ན་ཆོས་ལུགས་ཁག་གི་མཐུན་འབྲེལ་དང་ཨ་ནི་བོད་ཀྱི་ཆོས་བརྒྱུད་ནང་ཁུལ་གྱི་ཕན་ཚུན་ལ་སློབ་སྦྱོང་དང་མཐུན་འབྲེལ་བྱེད་ཡ་དང་དེ་ལས་ཀྱང་དེང་སང་རྗེས་ནས་ཨ་ནི་དགོན་སྡེ་ཁག་གི་ཚན་རིག་སྦྱང་ཡ་ལ་སོགས་པ་འདི་འདྲ་གི་ད་ཅིག་ག་རེ་ཟེར་དགོས་རེད། སློབ་གཉེར་གྱི་ལམ་ལུགས་དགོན་སྡེ་གི་སློབ་གཉེར་གྱི་ལམ་ལུགས་དེ་ཡར་རྒྱས་བཏང་ཡ་ཟེར་ན་རེད། སྔོན་མ་གི་ལམ་ལུགས་ལས་སྤྱི་ཚོགས་ལ་ཁ་ཕྱོགས་པ་དང་ཨ་ནི་དེང་རབས་ལ་ཁ་ཕྱོགས་པ་གི་རྣམ་པ་འདི་ཤུགས་ཆེན་པོ་འགྱུར་བ་གཏང་རྒྱུ་འདི་ཡང་སྐྱབས་མགོན་རིན་པོ་ཆེའི་མཛད་པ་ནང་ལོགས་ནས་མཛད་པ་གལ་ཆེན་པོ་ཅིག་དང་སྤྱི་ཚོགས་དང་མི་སྡེ་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཡོད་རྒྱུ་མཛད་ཕྱོགས་གཅིག་རེད། དེ་ནས་གཞན་པ་གཅིག་དེ་ག་རེ་ཟེར་ན། སློབ་གསོ་ལ་ཁ་ཕྱོགས་པ་དེ་རེད། སློབ་གསོ་སྒང་ལ་སྐུལ་མ་བཏང་ཡ། ཐོག་མར་བཙན་བྱོལ་གྱི་སྒྲིག་འཛུགས་དེ་བཙན་བྱོལ་གྱི་སྒྲིག་འཛུགས་ཆགས་པ་ནས་བྱས་ནས་ཨ་ནི་སློབ་གྲྭ་ཆུང་ཁག་བརྒྱབ་པ་ནས་བྱས་ནས། ད་ལྟ་བར་དུ་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་སློབ་གྲྭ་དམའ་རིམ་དང་འབྲིང་རིམ་མཐོ་རིམ་ལ་སོགས་པའི་སློབ་གྲྭ་མང་པོ་ཅིག་ཡོད་རྒྱུ་འདི་ཚང་མ་གི་སློབ་གསོ་གི་སྐུལ་ཤུགས་དང་ཨ་ནི་ཁ་ཕྱོགས་ཀྱི་མཛུབ་སྟོན་འགྲོ་ནུས་པ་དེ་ཡང་སྐྱབས་མགོན་རིན་པོ་ཆེའི་མཛད་པ་ནང་ལོགས་ནས་མཛད་པ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པའི་སྤྱིར་བཏང་ད་ད་ལྟ་མང་པོ་གིས་མཁྱེན་གྱི་རེད། ཀུན་ཁྱབ་སེམས་ཁུར་དང་། འཇིག་རྟེན་མི་སྡེ་དང་ཀུན་ཁྱབ་སེམས་ཁུར་ལ་མཛད་རིམ་གཅིག་གི་རྣམ་པ་དེ་རྒྱལ་སྤྱིའི་སྒང་ལ་འགྲོ་བཞིན་པ་དེའི་ནང་ལོགས་ལ་མཚོན་པ་ཡིན་ན། ཨ་ནི་གནད་དོན་གལ་ཆེན་པོ་གཅིག་དེའི་ནང་ལོགས་ནས་ད་ཆོས་ལུགས་མཐུན་སྒྲིལ་དང་འཛམ་གླིང་ཞི་བདེ་ལ་འདི་གི་གནས་སྟངས་དེ་རེད། དེའི་ནང་ལོགས་ནས་ལྷག་པར་དུ་གལ་ཆེན་པོ་གཅིག་དེ་1978་89ནས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འཚེ་མེད་ཞི་བ་གི་རྣམ་པ་དེའི་སྒང་ལ་བཀའ་སློབ་གནང་ཡ་དང་དེ་གི་ཕྱག་ལས་ཀྱི་མཛད་པ་དེ་ཤུགས་ཆེ་རུ་བཏང་ཡ་དེ་ཧ་ཅང་གི་རྒྱལ་སྤྱིའི་སྒང་ལ་ཤུགས་ཆེན་པོ་དང་ངོས་འཛིན་ཆེན་པོ་ཐོབ་ནས་མཐའ་མ་ཕྱི་ལོ་1989ལོ་ཨ་ནི་འཛམ་གླིང་གི་ནོ་སྦེལ་ཞི་བདེ་གི་གཟེངས་རྟགས་དེ་བཞེས་རེད། དེ་ལ་བརྟེན་ནས་ཨ་ནི་དེ་དང་འབྲེལ་ཡོད་ཀྱི་ཞི་བདེ་གི་ཕྱག་ལས་མང་པོ་གནང་གི་ཡོད་རྒྱུ་འདི། ད་སྐྱབས་མགོན་རིན་པོ་ཆེའི་མཛད་པ་ནང་ལོགས་མཛད་པ་གྲུབ་ཆ་གཅིག་བྱས། ད་དུས་སུ་བྱས་ནས་ཨ་ནི་ད་གཅིག་འདི་1960ནས་བཙན་བྱོལ་ལ་ཕེབས་པ་ནས་བྱས་ནས་ཕྱི་ལོ་2001གི་ལོ་བར་དུ་ཨ་ནི་རྩ་བའི་ཆ་ནས་ཆོས་སྲིད་གཉིས་ཆ་གི་འགན་འཁྱེར། ཨ་ནི་ལེགས་བཅོས་དང་འགྱུར་བ་མང་པོ་དང་དེ་འདྲ་ཞིག་བྱས་ནས་ཕེབས་པ་རེད། 2001གི་ལོ་ནས་བྱས་ནས་ཨ་ནི་ཆབ་སྲིད་ཀྱི་དབང་ཆ་དེ་ཕྱེད་རྒན་ཡོལ་གྱི་རྣམ་པ་གི་ཐོག་ནས། ཆོས་སྲིད་ཀྱི་དབང་ཆ་དེ་ཕྱེད་རྒན་ཡོལ་གྱི་རྣམ་པ་གི་ཐོག་ནས། ཨ་ནི་དབང་ཆ་གཙོ་བོ་ཆབ་སྲིད་ཀྱི་ཕྱག་ལས་གནང་མཁན་གཙོ་བོ་དེ་མི་མང་གི་ཐད་ཀར་འདེམས་རྒྱུ་གི་ཨ་ནི་བཀའ་བློན་ཁྲི་པ་འོ་དེ་གི་འཛིན་སྐྱོང་བྱེད་རྒྱུ་དང་། ཨ་ནི་2011ནས་བྱས་ནས་ཡོངས་སུ་རྒན་ཡོལ་གྱི་རྣམ་པ་ལ་ཞུགས་ནས། ཨ་ནི་ཆབ་སྲིད་ཀྱི་འགན་དེ་ཚང་མ་སྲིད་སྐྱོང་ལ་གཏད་ཡ་ཅིག་ཡོད་ར། འོ་འདི་གི་རྣམ་པ་འདི་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་གི་མཛད་རིམ་གྱི་ནང་ལོགས་ནས་མཛད་པ་ཆེས་གལ་ཆེན་པོ་གཅིག་རེད། དེ་ནས་བྱས་ནས་2001ནས་ད་ལྟ་བར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་གནང་ཕྱོགས་དེ་ཡིན་པ་ན། གཙོ་བོ་ཆོས་ཕྱོགས་དང་། ཨ་ནི་ཉམས་ལེན་གྱི་ཕྱོགས་བཀའ་སློབ་གནང་ཡ། འདི་འདྲ་གི་ཕྱོགས་འདི་གཙོ་བོ་འགྲོ་ཅིག་འགྲོ་བསྡད་རྒྱུ་འདི་འདྲ་ཅིག་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་དང་པོ་འཁྲུངས་པ་ནས་བྱས་ནས་ཨ་ནི་ཡང་སྲིད་ངོས་འཛིན་བྱས་པ་དང་ཨ་ནི་ལྷ་ས་ནས་སྲིད་སྐྱོང་བ་དང་ཨ་ནི་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་དང་སྒྲིག་འཛུགས་དང་བཙན་བྱོལ་གྱི་གཞུང་ཚུགས་པ། འཛམ་གླིང་གི་ཞི་བདེ་གི་གཟེངས་རྟགས་བཞེས་པ། ཨ་ནི་ཆབ་སྲིད་ཀྱི་ཐུགས་འགན་དེ་མི་མང་གི་གནང་རྒྱུ་གི་ཨ་ནི་བཀའ་བློན་ཁྲི་པ་དང་སྲིད་སྐྱོང་ལ་ཕར་གཏད་རིམ་གྱིས་ཨ་ནི་ད་ཆོས་ཕྱོགས་ཀྱི་མཛད་པ་གལ་ཆེན་དང་འཚེ་མེད་ཞི་བའི་འཐབ་རྩོད་དང་ལྟ་གྲུབ་ཀྱི་ཕྱོགས་ལ་མཛད་པ་གལ་ཆེན་གནང་སྟངས་འདི་ཚོ་ད་དེ་རིང་ང་ཚོ་འདི་ནང་ནང་དོན་རགས་བསྡུས་ཐུང་ཐུང་ཞུ་ཡ་དེ་ཡིན། ཨ་ནི་ད་མང་དྲགས་ན་ཡང་འཛིན་གྲྭ་ཁྲིད་པ་ནང་བཞིན་བྱས་ཨ་ནི་རྣམ་རྒྱལ་གྱིས་འདི་ནས་ང་ད་མང་ཤ་མང་ཤ་དེ་བཤད་གི་ད་ཨ་ནི་དུས་ཕྱིན་མཚམས་འཇོག་ ལགས་སོ། རྒན་ཉི་ཟླ་ལགས་ཐུགས་རྗེ་གནང་། ཨ་ནི་དེ་རིང་ཨ་ནི་རྒན་ཉི་ཟླ་ལགས་ངའི་བརྙན་ཐུང་འདི་ལ་ཕེབས་པར་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡི་ཡིན། ད་མང་པོ་བཤད་ན་ཡང་མི་མང་པོ་ཉོབ་འགྲོ་རུ་བ། ཨ་ནི་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་འདི་ཨ་ནི་སྙན་པོ་ཐུང་ཐུང་ཞུ་རྗེས་ཨ་ནི་སྙིང་བསྡུས་ཞུ་བྱས་རེད། འདི་ལ་ཚང་མས་ཐུགས་སྤྲོ་བོ་ཡོད་པའི་རེ་བ་ཞུ་བཞིན་ཡོད། ལགས་སོ། ཐུགས་རྗེ་གནང་། གཟའ་ལྷག་པ་ལ་ཞལ་འདོན་གཟུངས་བསྡུས་འདོན་པ། ལས་བྱེད་རྣམ་པ་ཚོ་ཚོགས་པ།